ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་16་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་28་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་དང་། ཐའེ་ཝན་སྐུ་ཚབ་དོན་གཅོད་དང་ལས་བྱེད་རྣམས་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་ཕེབས་བསུའི་མཇལ་བཅར་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་ནས་ཨུ་ཏར་པར་དེཤ་མངའ་སྡེའི་ནང་ལ་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར། མོན་གྷོ་འདོད་རྒུ་གླིང་དུ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་རིང་མིན་ཕྱི་ཚེས་30་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་India Foundation་ཞེས་རྒྱ་གར་ཉམས་ཞིབ་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་བོད་དོན་གསུང་བཤད་ལས་རིམ་ཐོག་ལ་གདན་ཞུ་ལྟར་ཕེབས་བཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཙན་བྱོལ་བོད་མིའི་འོས་བསྡུ་གནང་ཕྱོགས་སྐོར་ལ་གསུང་བཤད་གནང་རྒྱུ་རེད་འདུག་ཡང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་སང་ཉིན་ཕྱི་ཚེས་29་ནས་སྤྱི་ཟླ་12་པའི་ཚེས་13་བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་སྦེང་ལོར། མེང་ལོར། མཱི་སོར་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་གི་འདུག་གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་ལས་བྱེད་རྣམས་ནས་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་ཕེབས་བསུའི་མཇལ་བཅར་ཞུས་འདུག་མཇལ་ཁའི་སྐབས་ལ་སྐུ་ཚབ་དོན་གཅོད་ཀྱིས་དོན་ཁང་གི་ལས་དོན་སྒྲུབ་པ་ཁག་ལྷ་སྙན་ཞུས་པ་དང་སྦྲགས། རིན་པོ་ཆེ་མཆོག་སྤྱི་ཟླ་12་པའི་ཚེས་10་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་དང་། ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དབུ་བརྙེས་ཏེ་ལོ་ངོ་25་འཁོར་བའི་དུས་དྲན་དང་ནང་བཞིན་ལོ་མཇུག་ཐུགས་རྗེ་ཆེ་ཞུའི་དགོངས་དོན་བཅས་སོ་སོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཡོང་བའི་མགྲོན་ཤོག་ཕུལ་འདུག་ཡང་ཉིན་དེར་ཐའེ་ཝན་གྲོས་ཚོགས་ཀྱི་ཉེ་འགྲམ་དུ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚན་པ་ནས་གོ་སྒྲིག་ཞུས་པའི་འགྲོ་བ་མིའི་ཐོབ་ཐང་གི་ཁྲོམ་ར་ཞེས་པ་དེའི་ཐོག་ལ་ཐའེ་ཝན་སྐུ་ཚབ་དོན་གཅོད་ལྷན་ཞུགས་ཀྱིས་དོན་ཁང་ཁྱབ་ཁོངས་གངས་ལྗོངས་དཔེ་སྐྲུན་ཁང་གི་དཔེ་དེབ་འགྲེམས་སྤེལ་གྱིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་། བོད་ཟས་འབྲས་སིལ་དང་བོད་ཇ་སོགས་ངོ་སྤྲོད་ཞུས་འདུག་སྐབས་དེར་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་བོད་ཅེས་པའི་གོ་དོན་དང་ཁྱབ་ཚད། ཉེ་ལམ་ཕྱི་ཟླ་11་པའི་ཚེས་10་ཉིན་རྒྱ་ནག་གཞུང་གིས་བོད་ཐོག་བཏོན་པའི་རྒྱབ་ཤ་དཀར་པོའི་ཡིག་ཆའི་ནང་ལ་བོད་ལ་ཡོངས་གྲགས་སུ་ཏི་བེད་ཞེས་འབོད་བཞིན་པ་དེའི་ཚབ་ཏུ་ཤིས་ཙང་ཟེར་བ་བེད་སྤྱོད་བྱས་པའི་རྒྱབ་ལྗོངས་དང་འབྲེལ་སྲིད་འཛིན་ཞི་ཅིན་ཕིང་གིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ངན་བཅངས་སྐོར་ལ་འགྲེལ་བརྗོད་གནང་འདུག་སྐབས་དེར་ཐའེ་ཝན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཧྥེ་རེ་ཌི་ལིམ་མཆོག་དོན་ཁང་གི་དཔེ་དེབ་ཁྲོམ་སྟེགས་ཐོག་ལ་གཟིགས་སྐོར་ལ་ཕེབས་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་ནས་ཨུ་ཏར་ཁཱནད་མངའ་སྡེའི་ནང་དུ་ཉིན་གྲངས་བཞིའི་རིང་བོད་དོན་ཞུ་སྐུལ་གྱི་ལས་དོན་ལེགས་པར་གྲུབ་སྟེ། ད་ལྟའི་ཆར་རྒྱ་གར་གྱི་མངའ་སྡེ་ཨུ་ཏར་པར་དེཤ་མངའ་སྡེའི་ནང་དུ་བོད་དོན་ཞུ་སྐུལ་གནང་བཞིན་པ་རེད། དེ་ཡང་ཁ་སང་ཕྱི་ཚེས་27་ཉིན་ཨུ་ཏར་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་བྲ་ཇེཤ་པ་ཐག་མཆོག་དང་མཇལ་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་འབྲེལ། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་བར། མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་མཆོག་གིས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་ཡང་ཉིན་དེར་སྤྱི་འཐུས་རྣམ་པས་མངའ་སྡེའི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་ཀུན་ཝར་མན་ཝིན་དྲ་སིང་མཆོག་དང་། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་དི་ནེཤ་ཤར་མ་མཆོག་མངའ་སྡེའི་འཚོ་གནས་འཕེལ་རྒྱས་ལྷན་ཁང་གི་བློན་ཆེན་སྐུ་ཞབས་ཅོའུ་དྷ་རི་ལག་ཤི་མི་ནཱ་ར་ཡན་སིང་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་འདུག་ཕྱི་ཚེས་25་ཉིན་ལ་སྤྱི་འཐུས་རྣམ་པས་ཨུ་ཏར་པར་དེཤ་མངའ་སྡེའི་ས་མཱཇ་ཝ་དི་ཆབ་སྲིད་ཚོགས་པའི་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཤིབ་པཱལ་སིང་ཡ་དབ་མཆོག་དང་ལག་ནའུ་གྲོང་ཁྱེར་སྤྱི་ཁྱབ་པ་ལྕམ་སྐུ་སུ་ཤི་མ་ཀར་ཝལ་མཆོག་སོ་སོར་མཇལ་འཕྲད་གནང་འདུག་སྐབས་དེར་ལག་ནའུ་གྲོང་ཁྱེར་སྤྱི་ཁྱབ་པ་མཆོག་གི་ལས་ཁུངས་སུ་ས་གནས་ཀྱི་གནད་ཡོད་མི་སྣ་40་ཙམ་དང་གསར་འགོད་པ་བཅས་ལྷན་འཛོམས་ཐོག་ལ་བོད་མི་མང་སྤྱི་འཐུས་རྣམ་པར་སྣེ་ལེན་གཟབ་རྒྱས་ཞུས་འདུག་པ་དང་། འདུ་འཛོམས་དེའི་ཐོག་ལ་སྤྱི་འཐུས་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་ཁག་གི་སྐོར་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད། བོད་འདི་བཞིན་ལོ་རྒྱུས་ཐོག་ལ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག་གཞན་ཡང་སྤྱི་འཐུས་རྣམ་པས་གྲོང་ཁྱེར་སྤྱི་ཁྱབ་པ་མཆོག་ལ་ཁྱབ་ཁོངས་བོད་མིའི་སྲིད་ཚོང་བ་རྣམས་ལ་མཐུན་འགྱུར་རམ་འདེགས་དང་གཟིགས་སྐྱོང་གང་ལེགས་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུས་འདུག་སྤྱི་འཐུས་རྣམ་པས་BJP་གཞུང་འཛིན་སྲིད་དོན་ཚོགས་པའི་ཨུ་ཏར་པར་དེཤ་མངའ་སྡེའི་ཚོགས་གཙོ་སྐུ་ཞབས་དྷ་རམ་པཱལ་སིང་མཆོག་དང་། ཨ་ཡོ་དྷི་ཡ་གྲོང་ཁྱེར་ནས་ཡིན་པའི་རྒྱ་གར་དབུས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ལ་ལུ་སིང་མཆོག་དང་། ནང་བཞིན་ཨ་ཡོ་དྷི་ཡར་རྟེན་གཞི་བྱས་པའི་ཧིན་རྡུའི་ལྷ་ཁང་གི་མཆོད་དཔོན་བྷ་བ་ཏི་ཀ་རམ་མཆོག་སོ་སོར་མཇལ་འཕྲད་ཀྱིས་འཕགས་བོད་གཉིས་ཀྱི་བར་གྱི་ལོ་རྒྱུས་ཀྱི་འབྲེལ་བ་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས། རྒྱ་ནག་དམར་གཞུང་གིས་བོད་ཙམ་མ་ཟད་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་སོགས་དང་འཛམ་གླིང་ནང་དཀའ་རྙོག་མང་པོ་བཟོས་དང་བཟོ་བཞིན་པ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་བ་མ་ཟད། བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག་ གཞི་རྩའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་སྔོན་མའི་ནང་ལ་ཨུ་ཏྲ་ཁཱནད་མངའ་སྡེའི་ནང་ལ་ཧ་རི་དྭར་གྲོང་ཁྱེར་དུ་གནས་བཞུགས་རྒྱ་གར་གྱི་ཡོ་ག་དབུགས་སྦྱོང་སློབ་སྟོན་པ་སྭ་མི་རམ་དེབ་ལགས་དང་མཇལ་འཕྲད་གནང་འདུག་ལ། ལྷག་པར་དུ་བདེ་སྐྱིད་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ལྡེ་ར་ལྡུན་གྱི་གསར་འགོད་ལྷན་ཚོགས་ཀྱི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་དེའི་ཐོག་ལ་སྤྱི་འཐུས་རྣམ་པས་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་ཡོད་པ་མ་ཟད། རྒྱ་གར་ནང་དུ་བཙན་འཛུལ་དང་ཧམ་བཟུང་བྱེད་འགོ་བཙུགས་ཡོད་པ་སྐོར་འགྲེལ་བརྗོད་དང་སྦྲགས། ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས་རྒྱ་ནག་དམར་གཞུང་ལ་ཁ་གཏད་གཅོག་རྒྱུའི་དུས་ལ་བབ་ཡོད་པ་སོགས་གསུངས་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གི་ས་གནས་བོད་མི་མང་ཚོགས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཐེངས་གསུམ་པ་དེ་གོ་སྒྲིག་ཞུས་འདུག། དེ་ཡང་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་21ཉིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དགེ་བཤེས་བློ་བཟང་གྲགས་པ་ལགས་ལ་གསོལ་འདེབས་ཞུས་པ་བཞིན། དགེ་བཤེས་བློ་བཟང་གྲགས་པ་ལགས་ནས་མོན་གྷོ་འདོད་རྒུ་གླིང་མི་མང་ཚོགས་ཁང་དུ་ཐེག་ཆེན་སེམས་བསྐྱེད་དང་བློ་སྦྱོང་སྒོ་ནས་ཉམས་ལེན་བྱེད་ཚུལ་ཐོག་ལ་གསུང་ཆོས་གནང་འདུག། ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིའི་ཐོག་ལ་ས་གནས་བོད་མི་གྲངས་270ལྷག་འདུ་འཛོམས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།